བརྙན་འཕྲིན་གསན་གཟིགས་གནང་མཁན་རྣམ་པ་ལྷན་རྒྱས་ལ་ཡང་ཕྲན་འབའ་པ་སྟོབས་རྒྱལ་གྱིས་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། དེ་རིང་གི་དཔྱད་གླེང་གི་ལེ་ཚན་འདིའི་ནང་ལ་ཡང་འཇར་མ་ནིའི་གྲོང་ཁྱེར་ཧྥ་རེང་ཧྥོར་ནང་རྟེན་གཞི་བྱས་པའི་བོད་ཁང་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་ཆོས་ལུགས་དང་མ་འདྲེས་པའི་འཇིག་རྟེན་ཀུན་ཁྱབ་ཀྱི་བཟང་ཕྱོགས་དང་རིན་ཐང་དར་སྤེལ་གནང་ཕྱོགས་བཞིན་པའི་སྐོར་ལ་ཡང་ལས་འཆར་ཇི་དང་ཇི་བརྩམས་བཞིན་པའི་སྐོར་ལ་བོད་ཁང་གི་འགན་འཛིན་བདུད་འཇོམས་ཕུན་ཚོགས་ཚེ་རིང་ལགས་དང་ལྷན་དུ་ཕྲན་གྱིས་དཔྱད་གླེང་བྱེད་ཀྱི་ཡིན། ཕུན་ཚོགས་ལགས། དེ་རིང་སླར་ཡང་དེ་ལེ་ཚན་འདིའི་ནང་ལ་གདན་འདྲེན་ཞུས་རྗེས་ཕེབས་པ་འདིར་ཡང་ཐུགས་རྗེ་ཆེ་ཞུ་གི་ཡིན། རྒན་འབའ་པ་སྟོབས་རྒྱལ་ལགས་ཐུགས་རྗེ་གནང་། ང་དེ་དཔྱད་གླེང་ནང་ལོགས་ལ་གསུང་གནང་བ་དེ། ཕུན་ཚོགས་ལགས། ད་དེ་སྔས་མ་ད་ཅིག་ཟེར་དགོས་རེད། ལོ་གཅིག་སྔ་མའི་ནང་ལ་ང་ཚོས་ཀྱིས་ད་༸གོང་ས་མཆོག་གི་ད་མཛད་འཕྲིན་གྱི་ནང་ནས་ཁོང་ནས་ད་ཅིག་ད་ཆོས་ལུགས་དང་མ་འདྲེས་པའི་ད་ཅིག་འཇིག་རྟེན་ཀུན་ཁྱབ་ཀྱི་ད་བཟང་སྤྱོད་དེ་འཛམ་བུ་གླིང་ཁྱོན་ལ་ཡང་དར་སྤེལ་གནང་ཕྱོགས་ཐོག་ལ་ཡང་རྣམ་པ་ཚོས་ད་ཅིག་གི་ཧེ་སེ་མངའ་སྡེ་གི་ད་ཅིག་གི་ཆོག་མཆན་གཞིར་བཟུང་གིས་ད་ངོས་ནས་ལས་འཆར་སྣ་ཚོགས་ཅིག་སྤེལ་གནང་བ་རེད། དེ་གའི་ནང་ནས་ད་གང་མང་པོ་ཅིག་ང་ཚོས་ཀྱི་གོང་དུ་བཀའ་མོལ་ཞུས་ཚར་བ་རེད། དེ་ནས་དེ་རིང་སྐབས་སུ་བབ་པ་ལ་ཡང་ད་དེ་གའི་གི་ཁྲོད་ནས་ད་ལྟ་གཅིག་ག་རེ་ཟེར་ན་སྤྱི་ཚོགས་ཁྲོད་ལ་ཡང་ད་ཅིག་བཟང་སྤྱོད་དར་སྤེལ་གནང་ཕྱོགས་ཐོག་ལ་ཡང་ཨ་ནི་ཡང་རྣམ་པ་ཚོས་ཀྱི་ད་སྔ་ལོ་དེ་འདྲའི་ལས་འཆར་ཞིག་སྤེལ་ཡོད་པ་སོང་ཙང་དེའི་ནང་ལ་ད་ཅིག་མཁས་དབང་སུ་འདྲ་ཅིག་གདན་འདྲེན་ཞུས་ཡོད་ན་འདི་ག་འདྲས་གནང་ཡོད་ན་ཞེས་བཀའ་འདྲི་ཞུ་ཡིན། ང་ཚོའི་འདིའི་ནང་ལོགས་ལ་ད་ལྟ་འདིར་བར་ད་ལྟ་སློབ་གཞི་འདིའི་ནང་ལོགས་ལ་གཙོ་བོ་དེ་ད་ཅིག་བརྗོད་གཞི་དགུ་ལ་དབྱེ་ཡོད། འདི་ཡིན་དུས་ཙང་དགུ་རེ་རེའི་ནང་ལོགས་ལ་ད་མཁས་དབང་རེ་རེ་རེ་གདན་འདྲེན་ཞུས། ད་འདིའི་ནང་ལོགས་ནས་གལ་ཆེ་ཤོས་ཕ་གིའི་འདི་མཁས་དབང་ཞུ་ནས་མི་འདུག་ད་ཅིག་ཆེད་ལས་པ་གཉིས་གདན་འདྲེན་ཞུས་ཡོད་རེད། གཅིག་འདི་པྲོ་ཕེ་སར་བྷྲོ་ཌི་བེག་ཞུ་ཡ་ཅིག་ཁོ་རང་དེ་བ་ད་ལྟ་དཔལ་འབྱོར་སྤྱི་ཚོགས་རིག་པའི་ཐོག་གི་མཁས་པ་རེད། ལྷག་པར་དུ་ད་ནང་ཆོས་ཀྱི་ནང་ལོགས་ནས་རྫོགས་ཆེན་གྱི་ནང་ལོགས་ལ་ལོ་མང་པོ་ཞེ་པོ་ཅིག་གི་ཉམས་ལེན་གནང་སློབ་འདི་འདྲས་བྱས་པའི་ཐོག་ནས་ད་ཁོ་རང་ཆེད་ལས་རང་དེ་འདི་རེད། ད་ལྟ་དཔལ་འབྱོར་རིག་པའི་ཐོག་རེད། ཁོ་རང་གཅིག་ད་དེ་ནས་ད་ལྟ་དེ་ཆོས་ལུགས་ཕན་ཚུན་དེ་དཔྱད་བསྡུར་བྱེད་ཡ་གི་ད་ཅིག་འདི་ཡོད་རེད་བ། ད་ལྟ་ཆེད་ལས་པ་འདི་ཅིག་འབུམ་རམས་པ་ཁཱ་སིན་ཤུ་མིད་ཞུ་ཡ་ཅིག་ནམ་རྒྱུན་བོད་ཁང་གི་ད་ལྟ་འདིའི་ནང་ལོགས་ལ་ཚན་རིག་སྡེ་ཚན་ནང་ལོགས་འགན་འཁྱེར་མཁན་ཅིག་རེད། ཁོ་རང་ཅིག་ཁོ་གཉིས་ད་ལྟ་ད་གཙོ་བོ་བྱས་པའི་ཨ་ནི་སྡེ་ཚན་གཞན་དག་འདི་གའི་འདིའི་ནང་ལོགས་ལ་ཁོར་ཡུག་གི་ཐོག་ལ་སླེབས་ཡོང་དུས་ཙམ་པ་ཁོར་ཡུག་ཁོ་རང་རང་ལ་ཆེད་ལས་འདི་ད་ཡང་མིན་ན་ཅིག་ད་ལྟ་བག་ཡོད་ཐོག་ནས་ད་ཅིག་ལོངས་སྤྱོད་བྱེད་ཡ་རེད་ཟེར་དེ་ད་བག་མེད་ལོངས་སྤྱོད་བྱེད་མཁན་གྱི་ཐོག་ལ་ཆེད་ལས་འདི་ཡོད་སོང་ཙང་ཁོ་རང་ད་སུ་བརྗོད་གཞི་རེ་རེ་རེ་ནང་ལོགས་ལ་ཆེད་ལས་རེ་རེ་མི་སྣ་འདི་རེ་རེ་རེ་གདན་འདྲེན་ཞུས་ཡོད། ད་འདི་གས་དེ་ངས་ཕར་མཚན་ཞུ་གི་བསྡད་པ་ཡིན་ན་འཇར་མན་གྱི་མིའི་མཚན་རེད། དེ་ཡིན་དུས་ཙམ་པ་ཡང་ཐུགས་ཕན་ཞེ་དྲག་གས་གསོས་རེད་བསམ་མི་འདུག་ལོ། ལགས་ག་རང་རེད། ག་རང་རེད། བྱས་ཙང་ད་ཅིག་གི་རྣམ་པ་ཚོས་ལས་འཆར་འདི་འདྲ་ཞིག་སྤེལ་བའི་སྐབས་ལ་ཡང་ད་དངོས་གནས་ཅིག་གི་ལས་འཆར་གྱི་ད་ངོ་བོ་དང་ཅིག་བརྗོད་གཞི་དེ་ཞེ་དྲག་གི་གནད་འགག་ཆེན་པོ་ཅིག་རེད། ཡིན་པའི་ཆ་ནས་ད་འདི་ལ་ཡང་འབྲེལ་བ་ཡོད་མཁན་གྱི་ད་ཅིག་གི་ད་མཁས་དབང་ཅིག་གདན་འདྲེན་ཞུ་དགོས་དེ་ད་གནད་འགག་ཆགས་ཀྱི་ཡོད་རེད། རྣམ་པ་ཚོས་འདི་འདྲ་གནང་བ་དེ་ཨ་ནི་ཅིག་གི་ད་ལམ་ལྷོང་ད་ག་ཚོད་རེད། མི་མང་ཁྲོད་ལ་ཡང་ཅིག་དངོས་གནས་ཐུགས་ཕན་གསོས་པོ་འདི་ད་བྱུང་ཡོད་རྒྱུ་རེད། དེ་འདྲ་ཡིན་པའི་ཆ་ནས་ད་གལ་ཆེ་ཤོས་གཅིག་རྣམ་པ་ཚོའི་ལས་འཆར་ཁོངས་ལ་ཡང་ག་རེ་ཟེར་ན་ད་ཅིག་ཧེ་པི་ནེ་སི་ཟེར་བྱས་ད་བདེ་སྐྱིད་ཀྱི་ད་ཅིག་གནད་དོན་དེའི་སྐོར་ལ་ཡང་རྣམ་པ་ཚོས་ཡང་ཅིག་ལས་འཆར་སྤེལ་གནང་ཤག་དེའི་ནང་ལ་ཡང་ད་འཇར་མ་ནི་མ་ཡིན་པའི་ཅིག་བོད་པའི་མཁས་དབང་རྡོ་རྗེ་དབང་ཕྱུག་ལགས་གདན་འདྲེན་ཞུས་པའི་ཟེར་བྱས་རྣམ་པ་ཚོའི་ལས་འཆར་ཁོངས་ལ་ཡང་འདུག་ཟེར་ཚུལ་འཁོད་བསྡད་ཀྱི་འདུག་བྱས་ཙང་འདི་ག་འདྲས་གནང་ཡོད་ན། ད་ལྟ་འདིར་བར་ང་ཚོས་ད་ལྟ་འདིའི་ནང་ལ་བརྗོད་གཞི་དགུའི་ནང་ལོགས་ནས་བརྗོད་གཞི་བརྒྱད་པ་འདི་བདེ་སྐྱིད་འཚོལ་སྒྲུབ་ཟེར་འདིའི་ཐོག་ལ་རེད། འདི་ཡིན་དུས་ད་ལྟ་དེ་འཇར་མན་ལ་གནས་འཁོད་ཧམ་བོག་གི་སློབ་ཆེན་གྱི་ནང་ལོགས་ཀྱི་ཨ་ནི་དགེ་རྒན་ཆེན་མོ་རྡོ་རྗེ་དབང་ཕྱུག་ལགས་གདན་འདྲེན་ཞུས། རྡོ་རྗེ་དབང་ཕྱུག་ལགས་ཡིན་པ་ཡིན་ན་ད་ཅིག་ནང་དོན་རིག་པའི་ཐོག་ལ་སློབ་དཔོན་ཡིན་པ་སོང་ཙང་ཨ་ནི་ཁོ་རང་འཁྲུངས་ཡུལ་ད་ལྟ་དེ་འདི་ནས་རེད། འབྲུག་ཡུལ་ནས་རེད། ཡིན་ནའི་སློབ་སྦྱོང་གནང་ས་དེ་ཡི་དེ་བོད་ཀྱི་དགོན་སྡེ་ནང་ལ་གནང་བ་སོང་ཙང་ནང་ཆོས་ཀྱི་ད་ལྟ་ང་རང་ཚོའི་དེ་ནང་པའི་ལྟ་གྲུབ་ནང་ལོགས་ནས་བདེ་བ་ད་ཅིག་བདེ་བ་ད་མཚན་ཉིད་མང་པོ་ཅིག་མཚན་ཉིད་བཞག་སྟངས་དང་ད་ཅིག་བདེ་བ་ཟེར་དེ་ངོས་འཛིན་ག་འདྲས་གནང་དགོས་ཡོད་མེད་དང་བདེ་བ་ཟེར་དེ་སྒྲུབ་སྟངས་ག་འདྲས་དགོས་ཀྱི་ཡོད་མེད་དང་ཨ་ནི་བདེ་བ་འདོད་པ་ལ་ད་ཅིག་མི་དགེ་བ་ཞུགས་མ་རེད་པ། ད་དེ་འགལ་ཟླ་ཡོད་པ་ག་ཚོད་དེ་གས་དེའི་བསམ་བློའི་ནང་ལོགས་ནས་མང་པོ་ཞིག་ཡོད་སོང་ཙང་དེ་གས་དེ་ག་འདྲ་ག་འདྲ་བྱས་བྱས་བཀག་དགོས་ཀྱི་ཡོད་ནས་ཞུ་ནས་མི་འདུག་ཡང་མིན་ན་ཅིག་ཕྱོགས་གཞན་དག་ཅིག་ནས་དགོངས་པ་བཞེས་བྱས་དེ་བདེ་བ་འདོད་ཡག་ཆེད་དུ་དེ་ཐབས་ལམ་ག་རེ་ག་རེ་ཡོད་མེད་ན་དེ་འདྲས་ཅིག་ད་རྡོ་རྗེ་དབང་ཕྱུག་ལགས་ཀྱིས་ནུབ་ཕྱོགས་ཀྱི་ཚན་རིག་པའི་ད་ཅིག་འགྲོ་སྟངས་ཀྱི་ཐོག་ནས་ཕ་གིའི་འགྲེལ་བཤད་གནང་ཡག་ད་ཨ་ནི་ཅིག་ང་རང་ཚོའི་སྲོལ་རྒྱུན་གྱི་སློབ་གསོ་སྤྲད་སྟངས་ཀྱི་དེའི་ཐོག་ནས་རྒྱབ་ལྗོངས་གཞི་བཞག་བྱས་འདུག་སེ་གཉིས་མོས་ཐོག་ནས་ད་ཅིག་ཕ་གི་གཟའ་སྤེན་པ་ཉི་མ་གཉིས་ནང་ལོགས་ལ་འདུག་སེ་བདེ་སྐྱིད་འཚོལ་སྟངས་སྐོར་ལ་འདུག་སེ་མར་ངོ་སྤྲོད་ཞིག་གནང་བ་རེད་ལོ། ལགས་ལགས་སོ། ད་ལྟ་ང་ཚོ་ངོ་སྤྲོད་གནང་བ་ནང་བཞིན་རེད། རྩ་བའི་དེ་ད་ཅིག་གི་མཁས་དབང་རྡོ་རྗེ་དབང་ཕྱུག་ལགས་ཀྱིས་འདུག་སེ་འགྲེལ་བཤད་ད་ཅིག་གི་དེའི་ནང་ལ་མཉམ་ཞུགས་གནང་མཁན་གྱི་ད་ཅིག་གི་ད་ག་ཚོད་སློབ་ཕྲུག་ཟེར་དགོས་རེད། ད་གང་ལྟར་རྒན་གཞོན་ཚང་མ་ལ་དེ་འདྲ་ཅིག་གསལ་པོ་ཅིག་འགྲེལ་བཤད་བསྐྱོན་ཡོད་རེད། ཡིན་ནའི་ད་ལྟ་སྐུ་མདུན་གྱིས་ད་ལྟ་ཅིག་གི་འཇིག་རྟེན་ཀུན་ཁྱབ་ཀྱི་ད་ལྟ་ཅིག་འགན་ཁུར་དང་དེ་དང་འབྲེལ་བ་ཡོད་པ་ཅིག་གསུངས་དང་། རྒྱལ་བ་རིན་པོ་ཆེ་རྟག་པར་རེ་ཞིག་ད་ཅིག་གི་བདེ་སྐྱིད་ཀྱི་སྐོར་ལ་ཡང་བཀའ་མོལ་གནང་བའི་སྐབས་ལ་ཡང་ད་བདེ་སྐྱིད་ཀྱི་ད་ཅིག་གི་རྩ་བ་ཟེར་ན་འདྲ་འབྱུང་ས་དེ་ཨ་ནི་ཅིག་ག་ཚོད་རེད། བྱམས་བརྩེ་ཡིན་པ་དང་ཨ་དེ་ཅིག་ད་རང་བཞིན་གྱི་མིའི་ཅིག་ག་ཚོད་ལྷན་སྐྱེས་ཡིན་པ་ཅིག་སྐོར་ལ་ཡང་ད་རྒྱུན་དུ་ནས་བཀའ་སློབ་ད་རབ་དང་རིམ་པ་གནང་གི་ཡོད་རེད། དེ་ཚོ་ཡང་ཅིག་གི་ད་ལྟ་ཕ་གི་རྡོ་རྗེ་དབང་ཕྱུག་ལགས་ཀྱིས་ཅིག་གི་འགྲེལ་བཤད་བསྐྱོན་པའི་སྐབས་ལ་ཡང་ད་དཔེ་མཚོན་ལ་བཞག་ཡོད་ཀྱི་རེད། ད་ལྟ་དཔེ་མཚོན་བཞག་ན་ཡང་འདིའི་ནང་ལོགས་ལ། འདི་རེད་བ། ད་ལྟ་དཔེ་མཚོན་རང་བཞག་ཡ་འདི་ད་ཅིག་གི་སྐུ་མདུན་གྱི་འདིའི་ནང་ལོགས་དཔེ་ལུང་དྲངས་གནང་ཡ་ད་དེ་ནས་ཡང་ཅིག་ཕྱག་དཔེ་གཞན་དག་འདི་ནས་ལུང་དྲངས་གནང་ཡ། ཨ་ནི་ཡང་ཅིག་ད་ག་ནང་བཞིན་ཅིག་ནུབ་ཕྱོགས་པའི་ད་ཤེས་ཡོན་ཅན་ད་ཅིག་བསམ་བློ་བ་ད་རིག་པ་སྨྲ་བ་མང་པོ་ཡོད་ཙང་འདི་འདྲས་ཀྱི་ཅིག་ཕ་གི་དཔེ་མཚོན་བཞག་གནང་ཡ་ད་འདི་འདྲས་ལུང་དྲངས་གནང་ཡ་མི་འདྲ་བ་མང་པོ་ཅིག་དྲངས་གནང་ཤག་ལགས། ལགས་ལགས་སོ། ད་ལྟ་དེའི་ལས་འཆར་དེ་གའི་ཁོངས་ནས་ཡ་ཅིག་ངས་ཅིག་གི་སྙིང་རྗེ་པོ་ཅིག་ག་མཐོང་སོང་། དེ་རིང་སང་ད་ཅིག་གི་ནུབ་ཕྱོགས་རྒྱལ་ཁབ་ནང་ལ་ཡ་ད་ཅིག་གི་དཀའ་ངལ་ཡོད་པ་ཟེར་ན་འདྲ། གནད་དོན་གལ་ཆེ་ཤོས་ཅིག་ཆབ་སྲིད་དང་འབྲེལ་བ་ཡོད་པ། འགྲོ་བ་མིའི་ཐོབ་ཐང་དང་འབྲེལ་བ་ཡོད་པ། ད་ཅིག་མིའི་རིགས་ཀྱི་ད་ཅིག་བདེ་སྐྱིད་དང་འབྲེལ་བ་ཡོད་པ་ཅིག་གི་ག་རེ་ཟེར་བ་ཟེར་ན། ད་ཉེ་ཆར་དཀྱིལ་ཤར་ཨེ་ཤི་ཡའི་ཁུལ་ལ་རྙོག་དྲ་མང་པོ་ཅིག་བྱུང་། ད་ཅིག་བྱུང་བའི་ཉེར་ལེན་ལ་བརྟེན་ནས་ད་ཅིག་དེའི་ཁུལ་གྱི་མི་མང་ཧ་ལམ་ཅིག་གིས་ད་སྟོང་ཕྲག་མང་པོ་ད་ནུབ་ཕྱོགས་རྒྱལ་ཁབ་ཧྥ་རན་སི་དང་འཇར་མ་ནི་དང་ཨིང་ལན་སོགས་ལ་ཕར་ད་ཡུལ་གྱར་འགྲོ་དགོས་དེ་འདྲ་ཆགས་ཡོད་རེད། དེ་ལ་ཡང་ད་ཅིག་གི་ཐོག་མར་རང་ནས་ད་ཅིག་གི་ལྟ་ཕྱོགས་ཅིག་དང་། ཕྱིས་སུ་ད་རྒྱལ་ཁབ་ཁག་ཅིག་གི་ད་མི་མང་པོ་ཞེ་པོ་ཅིག་འབྱོར་བ་ཡིན་ན་ཕ་གི་ལུང་པ་དེ་ཚོའི་ནང་ལ་ཡང་ད་ཡང་ཅིག་གི་འཇིགས་སྐུལ་གྱི་ཉེན་ཁ་ཡོང་ཡ་གི་དོགས་པ་ད་ནང་བཞིན་པ་ཨ་ནི་རྒྱལ་ཁབ་དེ་ཚོའི་ནང་གི་མི་མང་ཚོས་ཀྱི་ཨ་ནི་འཚོ་ལས་ཀྱི་ཅིག་འཚོ་བའི་གི་ད་ལས་ཀ་ལ་ཡང་ཅིག་གི་ཤུགས་རྐྱེན་ཐེབས་ཡ་ལ་སོགས་དེ་འདྲས་གསུངས་ཡོད་རེད། དེ་ཡིན་ནའི་འཇར་མ་ནི་གི་ད་ང་ཚོ་བཞུགས་ས་འཇར་མ་ནི་ལ་ཆ་བཞག་པ་ཡིན་ན་ཨ་ནི་སྲིད་བློན་ཨེན་གེ་ལ་མར་ཀེལ་མཆོག་གིས་དངོས་གནས་ཅིག་ད་བྱམས་བརྩེ་གི་ད་ཅིག་གི་ཆབ་སྲིད་བཟོ་འདྲ་ཅིག་ད་ག་ཚོད་རེད་ཕྱག་ལེན་བསྟར་བའི་བཟོ་ཡ་ད་དེ་འདྲའི་ཡུལ་གྱར་བ་མང་པོ་ཞེ་པོ་ཅིག་ད་གཙོ་བྱས་འཇར་མ་ནི་ནང་བསྐོངས་ཡོད་རེད་བ། དེ་ད་དེ་ཡང་ཅིག་གི་ད་རྒྱལ་བ་རིན་པོ་ཆེ་གི་སྐུ་ནས་ཅིག་ད་རྒྱུན་དུ་ནས་ཅིག་བྱམས་བརྩེ་དང་དེ་འདྲའི་གི་དགོངས་པ་ནས་བཀའ་སློབ་གནང་གི་ཡོད་སོང་ཙང་དེ་དང་ཏོག་ཙམ་འབྲེལ་བ་ཡོད་པ་ཅིག་གི་རྣམ་པ་ཚོ་གཟིགས་ཀྱི་ཨ་ཡོད། ང་ཚོའི་འདི་རེད་བ། ད་ལྟ་སྡེ་ཚན་འདིའི་ནང་ལོགས་ལ། སྡེ་ཚན་ཞུ་ནས་མི་འདུག་ད་སློབ་གཞི་འདིའི་ནང་ལོགས་ལ་ཕྱི་མི་དང་ཕྱི་མི་ལ་ད་ཅིག་དང་ལེན་བྱེད་ཕྱོགས་ཞུ་ནས་མི་འདུག་ད་ཕྱི་མི་དང་འབྲེལ་བ་གནང་ཕྱོགས་ལ། འདི་དང་པོ་ཕ་གིའི་ནང་ལོགས་ལ་འདི་རེད་བ། ད་ལྟ་སློབ་བརྗོད་གཞི་བརྗོད་པའི་སྒང་ལ་ག་དུས་ཡིན་ནའི་ལས་ཕྱི་ལོགས་ནས་ཡོང་མཁན་འདི་མི་འདི་ཡོང་མཁན་འདི་ད་ཅིག་གི་རིག་གཞུང་ཡིན་ནའི་རེད། བསམ་བློ་ཡིན་ནའི་རེད། ཨ་ནི་ཅིག་གི་ཆོས་དད་ཡིན་ནའི་རེད། ག་རེ་ཡིན་ནའི་ལས་རྒྱབ་ལྗོངས་གཞན་དག་ཅིག་དང་ཁོར་ཡུག་གཞན་དག་ཅིག་ནང་ལོགས་ནས་ཡོང་གི་ཡོད་པ་སོང་ཙང་ཁོ་རང་གི་ད་ཅིག་དེའི་ཡུལ་མི་རང་གི་ཕ་ནང་ངོ་ཅོག་དེ་དང་ལེན་བྱེད་ཡ་ལ་ད་ཅིག་ཆ་རྐྱེན་ཞུ་ནས་མི་འདུག་ཡང་མིན་ན་ཅིག་ལྟ་ཕྱོགས་ཞུ་ནས་མི་འདུག་འདི་མི་འདྲ་བ་མང་པོ་བྱས། ད་དེའི་ཕ་གི་ཅིག་གི་གདོང་ལེན་ཞུ་ནས་མི་འདུག་ཡང་མིན་ན་ཅིག་འདི་དང་འབྲེལ་བ་བྱེད་ཕྱོགས་ཐད་ལ་མི་སོ་སོ་བསམ་བཏང་སྟངས་ཐོག་ནས་རིམ་པ་རེ་ཅིག་མང་པོ་འབྱོར་བ། ད་འདི་གཅིག་བྱས། གཉིས་པ་འདི་འདི་རེད་བ། ད་ལྟ་ཕྱི་མི་ཡོང་མཁན་རྣམས་ཚོས་ཅིག་ལུང་པ་འདི་ནང་ཡོང་རྗེས་ད་ཅིག་ག་ཚོད་དཔལ་འབྱོར་དང་ཅིག་འཚོ་སྡོད་གཅིག་པོ་ཁེ་ཕན་འདི་ཚུར་ལོངས་སྤྱོད་བྱས་གཅིག་པོ་མ་ཡིན་པའི་ཡང་ད་ག་ནང་བཞིན་གྱི་རིག་གཞུང་གི་ནང་འདྲེན་ཅིག་མཉམ་པོ་བྱས་ཡོང་ཡོད་རེད་བ། འདི་གས་དེ་ཅིག་ཡུལ་མི་རང་གིས་ཅིག་ཡུལ་མི་ལ་ཅིག་ཁེ་ཕན་ག་རེ་ག་རེ་ཡོང་གི་ཡོད་མེད་ད་འདི་འདྲས་ཀྱི་ཅིག་དགོངས་པ་བཞེས་ཡག་འབྲེལ་བ་བྱེད་སྟངས་དང་འདི་འདྲའི་བསམ་བློ་འདི་ཡོད་རེད་ཟེར། ད་རིག་པའི་གཞུང་ལུགས་ཀྱི་ལྟ་སྟངས་མང་པོ་ཅིག་གིས་མཉམ་འབྲེལ་བྱས་ཡོད་རེད། ད་དང་པོ་ང་ཚོས་འདི་རེད་བ། བརྗོད་གཞི་འདི་བདམས་ཡོང་དུས་ཙམ་པ་འདི་དུས་འདི་རེད་བ། ད་ལྟ་འདི་ནང་ལོགས་ལ་འཇར་མན་ནང་ལོགས་ལ་འདི་འདྲའི་དཀྱིལ་ཤར་གྱི་ད་འདི་ཡོད་རེད་བ། ད་ལྟ་སྐྱབས་བཅོལ་མང་པོ་ཞེ་པོ་འདི་ཡོང་གི་ཡོད་པ། ད་འདི་སྐབས་དེ་དུས་ཡོད་མ་རེད། ད་ཡིན་ནའི་ལས་ཁོ་ཅིག་དུས་ཚོད་རེད་འདི་འཁེལ་བ་ཅིག་རེད། ད་རྒྱུན་ལྡན་འདི་རེད་བ། ད་ལྟ་སྐྱབས་བཅོལ་བ་ད་ཕྱི་ལོགས་ནས་ཡོང་མཁན་ཟེར་དེ་ལྟ་སྟངས་ཀྱི་རྩོད་གླེང་ཞུ་མཁན་མི་འདུག་ད་ཅིག་དང་ལེན་ཞུ་མཁན་མི་འདུག་འདི་འདྲས་ཅིག་གི་གླེང་མོལ་མང་པོ་ཡོང་གི་ཡོད་པ་སོང་ཙང་ད་ཅིག་མིའི་མི་ཚེ་ནང་ལོགས་ནས་མིའི་མི་ཚེ་ཞུ་མཁན་མི་འདུག་མིའི་སྤྱི་ཚོགས་ནང་ལོགས་ལ་ད་རེས་ཕྱི་མི་ལ་དང་ལེན་བྱེད་མ་བྱེད་ཟེར་འདི་བརྗོད་གཞི་འདི་ག་དུས་ཡིན་ནའི་ལས་ཅིག་གལ་ཆེན་པོ་ཅིག་ཆགས་ཡོང་གི་ཡོད་རེད། འདི་ཡིན་དུས་ང་ཚོས་འདིའི་ནང་ལོགས་ལ་ད་བརྗོད་གཞི་འདི་འདུག་སེ་བདམས་པ་རེད་མ་གཏོགས་ཅིག་གི་ད་ལྟ་ཅིག་གི་འཇར་མན་བློན་ཆེན་གྱི་ཆབ་སྲིད་ཀྱི་ལངས་ཕྱོགས་འདི་འདྲས་འཛིན་ཡོད་པ་སོང་ཙང་དེའི་བརྟེན་བྱས་ང་ཚོས་བདམས་པ་ཅིག་མ་རེད་ལོ། ལགས་ལགས་སོ། ད་ལྟ་རྣམ་པ་ཚོས་ཀྱི་ད་ལྟ་ཅིག་ཐོག་མར་རང་ནས་ཅིག་གི་བརྗོད་གཞི་དེ་འདེམས་ཕྱོགས་ཐོག་ལ་ཡ་ད་དེ་འདྲ་ཞིག་རེད། དེ་ཡིན་ནའི་ཕྱིས་སུ་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་བྱས་ཅིག་ག་སོ་རེད། སྟེས་དབང་ཟེར་དགོས་རེད། ད་ཅིག་གི་ འདི་འདྲས་ཀྱི་འབྲེལ་བ་བཟོ་འདྲ་ཅིག་ད་ཆགས་པ་བཟོ་འདྲ་ཆགས་ཀྱི་ཡོད་རེད། ཡིན་ནའི་ད་སྤྱིར་བཏང་ངས་ཞུ་ཡ་བཀའ་འདྲི་ཞུ་ཡ་དེ་ག་རེ་ཟེར་ན། གང་ལྟར་ཅིག་འཇར་མ་ནི་ནང་ལ་ཡ་ད་ཅིག་གི་ད་རྒྱལ་བ་རིན་པོ་ཆེའི་དགོངས་པ་ཡོད་པ་ནང་བཞིན་བྱས་མི་ཚང་མ་ལ་ད་ཅིག་གི་བདེ་སྐྱིད་ཡོང་ཡ་གི་ཆེད་དུ་ད་འཇར་མ་ནི་གཞུང་གིས་ད་ལྟ་འདི་འདྲའི་དམིགས་བསལ་ཅིག་གི་ད་སྐྱབས་བཅོལ་བ་དང་ཡུལ་གྱར་བ་བཞེས་ཀྱི་ཡོད་རེད། དེའི་ཐོག་ལ་ད་ཅིག་གི་རྣམ་པ་ཚོས་ཀྱི་ད་ཅིག་གི་ཡ་ཟུར་དུ་ནས་ད་རྣམ་པ་ཚོས་ན་ཉེ་ཆར་གྱི་ཁ་ཚོ་རེད། ད་ཅིག་གཟིགས་ཕྱོགས་ལ་གཟིགས་པས་ན་ད་མི་མང་གི་རྒྱ་གར་འཇར་མ་ནི་མི་མང་ཐོག་ནས་དེ་ལ་ཡ་ཅིག་གི་ད་བཟང་ཕྱོགས་དང་ལྡོག་ཕྱོགས་ཀྱི་གཟིགས་ཕྱོགས་རུ་ག་རེ་གཟིགས་ཡོད་ན། ད་མི་མང་ནང་ལོགས་ལ་བསམ་བློ་རིམ་པ་རེ་ཅིག་མི་འདྲ་བ་མང་པོ་ཅིག་ཡོད་རེད་བ། ད་ལྟ་ཁ་ཤས་ཅིག་གིས་ག་རེ་ཞུ་གི་རེད་ཟེར་ན། རྒྱ་ཆེ་བའི་ཞུས་པ་ཡིན་པ་ཡིན་ན་ང་ཚོ་ད་བློན་ཆེན་མེར་ཀེལ་ཁོ་རང་གི་ཆབ་སྲིད་ཀྱི་དེའི་ནང་ལོགས་ལ་རྒྱབ་སྐྱོར་ཡོད་པ་ཤུགས་ཆེན་པོ་ཞེ་དྲག་ཡོད་རེད། ད་ཁ་ཤས་ཅིག་གིས་ཚུར་སླེབས་ཚར་འགྱོག་དེ་གས་དེ་ག་དུས་ཡིན་ནའི་ལས་ཅིག་ཆབ་སྲིད་ཀྱི་ནང་ལོགས་ནས་ང་ཚོ་ཅིག་ཕ་གི་ཅིག་གི་སྒྲོམ་ཟེར་ནས་མི་འདུག་འཆར་གཞི་ཡག་པོ་ཞིག་ཞེ་པོ་ཅིག་བཏིང་དགོས་འདུག་མ་གཏོགས་ཅིག་གི་གཞུག་གུ་ཅིག་ཧབ་སུ་མ་བསྡུ་ཡག་གི་སླེབས་ཚར་འགྱོག་དེ་གས་དེ་ཧབ་སུ་མ་བསྡུ་ཡག་གི་ཉེན་ཁ་ཆགས་ཡ་འདུག་ཟེར་ཡག་གི་སྐད་ཆ་འདི་གླེང་ནོ་འདི་ཤུགས་ཆེན་པོ་ཡོང་གི་ལོ། དེ་ཡིན་དུས་ཙམ་དེ་ད་ཅིག་གི་སྔ་མོ་དང་པོ་ལོ་གཅིག་ཙམ་སྔོན་ནས་ལྟ་སྟངས་འདི་དང་ད་ལྟའི་ལྟ་སྟངས་ཏོག་ཙམ་འགྱུར་བ་ཕྱིན་ཤག་ལོ། ལགས་སོ། ད་དེ་འདྲ་ཟེར་བྱས་དེ་རིང་གི་ལེ་ཚན་འདི་མཇུག་སྐྱོང་བྱེད་དགོས་ཡ་འདུག་དེ་ཡིན་ན་དུས་ཚོད་རྫོགས་བྱས་ནས་ད་དེ་མཚམས་འཇོག་ཞུ་སོང་བྱས། ད་བརྙན་འཕྲིན་གསན་མཁན་རྣམ་པ་ལྷན་རྒྱས་ཀྱིས་ཨ་ནི་དུས་ཚོད་བཏང་གནང་བྱས་དེ་གཟིགས་གནང་བ་དེ་ལ་ཡ་ཕྲན་གྱིས་ཐུགས་རྗེ་ཆེ་ཞུ་གི་ཡིན།